ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན་འདུག་རྣམ་པ་ཚོ་ཨ་ནི་སྔར་རྒྱུན་བཞིན་ནི་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་དེ་རིང་ཁ་སང་ལས་ཀ་མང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 ་འགྲོ། ལས་ཀའི་སྒང་ལས་ཀ་ཙག་ཏུ་ཙག་ཏུ་བརྒྱབ་ནས་དཔེ་དཀའ་ལས་སྐོར་འདུག་དབུགས་སྐོར་ས་ནས་དཔེ་སྟོད་ཁའི་སྐོར་ན་ནས་ཨ་ནི་རླུང་ཚང་མ་སྟོད་ཁའི་ཁ་གང་དེ་ཤག་ཨ་ནི་ང་ཚོས་ད་ངོ་ཤེས་པ་ལས་རོགས་གཅིག་པུ་མང་པོ་ཅིག་ལས་ཀ་གཡུག་ཡས་ཡིན་འདུག་འདུག་སྐད་ཆ་བཤད་བསྡད་དེ་འོ་རེད། ད་དེང་སང་དཔོན་པོ་ལས་དེ་དབང་ཆ་ཡོད་པ་ཡིན་ན་མི་སེར་ཉམ་ཐག་ལ་ནི་སྐད་བཤད་སྲོལ་མ་རེད། ཨ་ནི་ང་ཚོ་བོད་ཀྱི་གཏམ་དཔེ་བརྗོད་པ་ལྕང་མ་ངས་བཏབ་ཡིན། ལྕང་མའི་སྲིད་ཇུས་འོག་ལ་བསྡད་མཁན་དཔོན་པོ་ལས་སོང་སོང་དེ་རེད། དཀའ་ལས་ང་ཚོས་བརྒྱབ་ན་ཟ་ཡས་འབྲས་བུ་དེ་ཁོང་ཚོས་ཟས། མིང་དེ་ཁོང་ཚོས་འཁྱེར་འགྲོ་གི་རེད། ད་ཕལ་ཆེར་ད་འཛམ་གླིང་འདི་སྒང་འགྲོ་སྟངས་འགྱུར་བཞིན་ས་རེད། ད་ད་ལྟ་ལས་ཀ་ཚར་ནས་ང་ད་དུང་ལས་ཁུངས་ནང་འདུག་སེ་བསྡད་བསྡད་ཡོད་པ། ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་གྱི་བོད་རིགས་སྤུན་ཟླ། གནམ་འོག་གི་བོད་རིགས་སྤུན་ཟླ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཁ་སང་ངས་ལོ་གསར་ལ་བརྙན་ཐུང་ཅིག་བཟོས་ཡོད། ང་ད་ལྟ་དགའ་ལྡན། ཁ་སང་དགའ་ལྡན་དགོན་པ་ལ་ཕྱིན་པ་འོ་འདི་བྱས་ནས་ཨ་ནི་རྣམ་པ་ཚོས་གཟིགས་རོགས་གནང་། བརྙན་ཐུང་དེ་ང་ཚོ་ངས་སྙིང་རྗེ་མོ་རེ་ཞིག་མཐོང་སོང་། ག་རེ་ལབ་ཡིན་ན་ང་ཚོ་བོད་ཀྱི་ཨ་ནི་ལོ་གསར་གྱི་སྡེར་ཁ་སྒྲིག་སྟངས་དང་ཨ་ནི་ད་མཆོད་གཤོམ་དང་ད་མི་མང་པོ་ཅིག་མཆོད་མཇལ་ལས་ད་ཨ་འདྲས་ད་བརྙན་ཐུང་ཐུང་ཐུང་བྱོས་ར། འོ་འདི་ངས་སྙིང་རྗེ་མོ་རེ་ཞིག་མཐོང་སོང་། བྱས་ཙང་རྣམ་པ་ཚོས་གཟིགས་རོགས་གནང་། རྣམ་པ་ཚོས་དགའ་བོ་ཡོད་པའི་ཨ་ནི་རེ་བ་ཡོད། ད་དེ་རིང་ངས་ག་རེ་བཤད་སྙིང་བྲོ་སོང་ལབ་ཡིན་ན། དེ་ཁ་སང་ཁ་ཉིན་དེ་བསྟན་འཛིན་གསུང་སྙན་ལགས་དང་པད་མ་ཚེ་ལགས་ཀྱིས་ཨ་ནི་ཁོ་གཉིས་གཉིས་ཀྱིས་མཉམ་འབྲེལ་གནང་པའི་ཨ་ནི་གཞས་དེ་ཞུ་དོགས་ག་རེ་ཟ། བོད་ཀྱི་སྐད་རིགས། Tibetan language། བོད་སྐད་ལ་ཅིག་ད་གཞས་ཞུ་དོགས། འོ་འདི་གཞས་དེ་སེམས་ལ་ཟུག་པོ་ཞེ་དྲག་འདུག་གཞས་དེ་དངོས་གནས་སེམས་ལ་ཟུག་པོ་ཞེ་དྲག་འདུག་ལ་ནི། ད་ང་ཚོའི་རྒྱུན་ལྡན་གྱི་འཚོ་བ། ད་ངས་སྔོན་ནས་ལབ་པ་ནང་བཞིན་ང་ཚོའི་རྒྱུན་ལྡན་གྱི་འཚོ་བ་ནང་ལ་ད་ང་ཚོ་བོད་རིགས་གཞོན་སྐྱེས་མང་པོ་ཅིག་གིས་ད་བོད་པ་ཡིན་ལབ་ག་བྱས་པ་མི་ཤེས། ཁ་ཤས་ད་བོད་པ་ཡིན་ལབ་ཡ་ངོ་ཚ་བོ་རེད་པ། ངོ་ཚ་མཁན་ཚོ་དུག་དུག་ནས་ཤི་དེ་མ་ཤི་དེ་གསུང་གོ། ཨ་ནི་གལ་སྲིད་མི་ཚེ་འདི་ནང་ལ་ད་སོ་སོ་བོད་པ་ཡིན་ནའི་ལས། བོད་པ་མིན་ལབ་ཡིན་ནའི་ལས། ད་སོ་སོ་བོད་པ་ཡིན་མིན་ཡིན་མིན་དེ་ད་ཧ་གོ་རེད་པ། སུ་གཡས་གཡོན་ག་པར་ཕྱིན་པ་ཡིན་ནའི་ལས། བྱས་ཙང་ཨ་ནི་དུག་དུག་ཤི་བསྡད་པ་ཡིན་ན་ཨ་ནི་མཇུག་མ་ཁྱེད་རང་སྐྱེ་བ་ཅིག་ལེན་དུས་ཙམ་མ་ཤི་གོང་སྐྱེ་བ་སྨོན་ལམ་བརྒྱབ་ནས་ཨ་ནི་སྐྱེ་བ་མཇུག་མ་ད་ཨ་ཧྥི་རི་ཀ་ལུང་པ། མི་རིགས་ནག་པོ་ལུང་པ་སྐྱེས་པ་ཡིན་ནའི་ལས། རྒྱ་གར་ལུང་པ་སྐྱེས་པ་ཡིན་ནའི་ལས། ད་ག་ད་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་ག་པར་ཅིག་སྐྱེས་པ་ཡིན་ནའི་སྐྱེ་རོགས་བྱེད། མ་ཤི་གོང་ལ་སྨོན་ལམ་འདུག་སེ་བརྒྱབ་ན་ཡག་པོ་རེད་བསམ་འདུག་ཚེ་འདི་ལ་སོ་སོ་བོད་པ་ཡིན་པ་དེ་ད་གཟུགས་པོའི་ནང་རུས་ཁོག་དང་ཁྲག་དང་རྒྱུ་ཚང་མ་བོད་རྩམ་ཟན་གྱི་རྩམ་ཟན་དང་ས་རྡོ་གདོང་དམར་པོའི་བོད་རིགས་སྤུན་ཟླ་ཡི་ནི་ཁྲག་དང་རྣག་དང་ཚང་མ་ལ་གཟུགས་པོའི་ཁ་རྒྱུག་བསྡད་ཡོད་རེད་པ། བྱས་ཙང་རང་འགྱུར་བ་བཏང་ནས་ལ་གལ་སྲིད་ད་དེང་དུས་ཀྱི་པ་ལ་སི་ཊིག་སར་ཇི་རི། ད་གདོང་འགྱུར་བ་བཏང་། གདོང་ལ་ཁབ་བརྒྱབ། ཞབས་སྣ་བུག་ཆེན་པོ་བཟོས། མིག་ཆེན་པོ་བཟོས། དེ་འདྲ་བྱས་པ་ཡིན་ནའི་ལ་སོ་སོ་གཟུགས་པོ་ནང་ཁྲག་དེ་ངས་བརྗེ་པོ་རྒྱག་ཐུབ་ཀྱི་མ་རེད་བསམ་གྱི་འདུག་བྱས་ཙང་སོ་སོ་བོད་པ་ཡིན་པ་དེ་སྤོབས་པ་བྱེད་དགོས་ཡ་ཅིག་རེད། མི་ཁ་ཤས་ཀྱིས་འདི་ལབ་འདུག་ང་སྔོན་མ་མཐོ་སློབ་ལ་འགྲོ་དུས་ཙམ་པ་ངའི་རོགས་པས་འདི་ལབ་སོང་། འཛིན་གཅིག་པ་བུ་ཆོ་རེད། དེ་བ་རྒྱ་གར་ནང་སྐྱེས་སྐྱོ་རེད། འོང་དེ་རང་ཤ་ཚ་དཀར་པོ་འདུག་ཨ། བྱས་ཙང་རང་བོད་པ་ཡིན་མ་ལབ་ཟེར། རང་དེ་བ་རྒྱ་མི་ཡིན་ལབ་ད་མཐོང་མང་རེད་རེད། འདི་ལ་ངས་མང་པོ་འདུག་དེ་ནང་བཞིན་ངའི་རོགས་པ་མང་པོ་ཞིག་གིས་ང་ལབ་སོང་། མི་མང་པོ་ཞིག་ད་མང་པོ་ལབ་ནས་ཁ་ཤས་ཤིག་གིས་ལབ་སོང་། རང་ངོ་དེབ་ནང་ད་ག་ལོག་རེད། ཡུ་ཊུབ་ད་སྤྱི་ཚོགས་དྲ་ལམ་ཐོག་ནས་ཨ་ནི་སྐད་ཆ་བཤད་དུས་ཙམ་པ་ཨིན་ཇི་ནང་རྒྱག་དགོས་རེད་ཟེར། བོད་སྐད་ནང་རྒྱབ་ན་ལྟ་མཁན་ཁོ་རང་མ་རེད། མཐོང་གི་རེད་མ་རེད། དུས་ཚོད་འཕྲོ་བརླག་ཁ་ན་རོ་རེད་ལབ་སོང་། ངའི་བསམ་བློའི་ནང་ལ་ད་ལྟ་མཁན་གཅིག་ལས་མེད་པ་ཡིན་ནའི་ལས། དེའི་ཆེད་དུ་ངས་འདུག་སེ་མ་སྐད་བཤད་ཀྱི་ང་རང་གི་དམ་བཅའ་ཡིན་ལ་ནི། ཨ་ནི་དེ་ནང་བཞིན་མི་གཅིག་ལ་ཕན་ཐོགས་པ་ཡིན་ནའི་ལས་ཨ་ནི་འགྲིག་གི་རེད། བྱས་ཙང་ཨ་ནི་ང་རང་ད་བོད་སྐད་རིགས་འདི་ད་སོ་སོའི་ངོས་ནས་ཤུགས་རྒྱབ་ཡ་དང་། སོ་སོའི་ངོས་ནས་མ་གང་ཐུབ་ཐུབ་སློབ་སྦྱོང་བྱས་ད་ཨ་ནི་ང་རང་ལས་ཀ་བྱེད་ཀྱི་བྱེད་བོད་ཡིག་སྦྱང་གི་ཡོད་ད་ག་ཨ་ནི་བྱས་ཙང་གང་ཐུབ་ཐུབ་ཨ་ནི་བོད་ཡིག་སྦྱང་རོགས་གནང་། ད་བོད་པ་ཡིན་བསམ་ལབ་ཡ་གི་ངོ་བོ་དེ་ག་རེ་ལབ་ན་བོད་ཡིག་སློབ་སྦྱོང་བྱས་ད་སོ་སོ་ཀ་ཁ་ང་ཤེས་ད་དེ་ནང་བཞིན་གྱི་ཨ་ནི་མི་གཞན་པར་བཤད་ཐུབ་ཡ་ད་སོ་སོའི་མི་རིགས་གསར་པ་ཅིག་ཡོད་ར། མི་རབས་གསར་པ་དེ་ཚོ་ཨམ་ཅོག་ནང་བླུགས་བསྡད་ཡོད་ད། མི་རབས་གསར་པ་ང་ཚོ་ནང་བཞིན་བོད་ཡིག་ལ་དེ་ཀ་མད་30་དེ་ག་རེ་རེད། རྣམ་དབྱེ་དང་བྱེད་སྒྲ་དང་དེ་ཚོ་ག་རེ་རེད། བོད་ཡིག་དེ་ག་ནས་བྱུང་བ་རེད། འདུག་སེ་འདུག་སེ་ལོ་རྒྱུས་མང་པོ་ཅིག་ཡོད་ར། འོ་དེ་ཚོ་ཤེས་མི་བྱེད་པ་རེད། མ་གཞི་ང་བོད་པ་ཡིན་ན་རྣམ་དབྱེ་དང་པོ་ཨ་ནི་མིང་གི་ངོ་བོ་ཙམ་སྟོན་པ་ནང་བཞིན་ཡིན་པ་ཡིན་ན་ཨ་ནི་ད་ཆོག་མ་རེད་བསམ་གྱི་འདུག་ང་རང་ངོས་ནས་བསམ་ཚུལ་དངོས་གནས་སེམས་འཚབ་ཆེན་པོ་རེ་ཞིག་འདུག་བྱས་ཙང་ཨ་ནི་མི་རེ་ངོ་རེ་མི་རེ་ངོ་རེ་གིས་ནི་འགན་འཁྱེར་ནས་བོད་ཡིག་སློབ་སྦྱོང་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་གྱི་འདུག་དེ་ནང་བཞིན་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཨ་ནི་ད་ཐུན་མོང་མ་ཡིན་པའི་རིག་གཞུང་མང་པོ་ཡོད་རེད་པ། རྒན་པས་གཞོན་པར་བྱམས་སྐྱོང་བྱས་དང་། གཞོན་པས་རྒན་པ་ལ་གུས་ཞབས་བྱས། དེ་ནང་བཞིན་གྱི་ད་ཕ་མ་ལ་སྲི་ཞུ་ཞུ་ཡ་དང་ཨ་ནི་ཐུན་མོང་མ་ཡིན་པའི་རིག་གཞུང་ད་ཆབ་བོད་ཇ་འཐུང་ཡ་ཡིན་པ་རེད། རྩམ་པ་ཟ་ཡ་ཡིན་པ་རེད། ནི་བོད་ཆས་གོན་ཡ་ཡིན་པ་རེད། ནི་ད་ག་ནམ་ད་ཐུན་མོང་མ་ཡིན་པའི་རིག་གཞུང་མང་པོ་ཅིག་ཡོད་དུས་ཙམ་པ་དེ་ཚོ་མི་ཉམས་རྒྱུན་འཛིན་དང་རྒྱུན་མ་ཉམས་པ་ལ་སླར་གསོ་བྱས། དེ་ནས་ང་ཚོའི་མི་རབས་གསར་པའི་ད་གསར་པ་ལབ་པ་ཡིན་ནའི་རེད། མི་རབས་གསར་པའི་ད་ང་ཚོ་མི་རབས་གཞོན་པ་དེ་ཚོའི་ནི་འོས་འགན་ཆེ་ཤོས་ཤིག་རེད་བསམ་གྱི་འདུག་བྱས་ཙང་རྣམ་པ་ཚོས་འདི་སྐད་ཆ་དེ་ཚོ་ཚང་མ་བློ་སེམས་ནང་བཞག་ནས་ཉི་མ་ཉི་མ་ སོ་སོའི་ངོས་ནས་ཨ་ནི་བོད་ཡིག་ཚིག་གཅིག་ཚིག་གཅིག་དེ་མཐའ་མ་དེ་གཅིག་དུ་བ་ཅི་ལ་ཆ་ལ་ཕ་ཡི་ཆ་འོ་དེ་འདྲ་གཅིག་སྦྱང་ཡ་རག་པ་ཡིན་ན་ལས་དུས་ཚོད་མ་བཏོན་ནས་སྐར་མ་5་བཏོན་ནས་བོད་ཡིག་སློབ་སྦྱོང་གནང་རོགས་གནང་། ང་རང་བུ་མོ་བསྟན་འཛིན་རྣམ་དཔྱོད་ང་རང་ངོས་ནས་ནི་སེམས་རྩ་ཆེ་ཤོས་དེ་དང་ནི་ང་རང་ངོས་ནས་ག་ལབ་དགོས་རེད། རྣམ་པ་ཚོའི་རེ་བ་ཆེ་ཤོས་དེ་ཡིན། གཞན་པ་དངོས་གནས་འོ་ར་བསྟན་འཛིན་གསུང་ཉིད་ལ་བཤད་སྟངས་ནང་བཞིན་རེད། ནི་སོ་སོ་ཐུག་ཐུག་ནི་ཤི་དེ་ཏག་ཏག་རེད། སོ་སོ་བོད་པ་ཡིན་བསམ་བོད་པ་ཡིན་པའི་དང་ཁྱད་ཆོས་དེ་དག་སོ་སོ་བརྗེད་ཡ་ཡོད་མ་རེད་བ། དངོས་གནས་འོ་ར་རྩ་ཆེན་པོ་རེད་བ། མི་ད་ང་ཚོའི་རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ད་དགོངས་པ་རྫོགས་ཚར་བ་རེད། པཎ་ཆེན་རིན་པོ་ཆེ་ཡིན་ནའི་ལས་ཁོང་རྣམ་པ་པཎ་ཆེན་རིན་པོ་ཆེ་སྐུ་བཞུགས་དུས་ཙམ་པ་བོད་མི་རིགས་དང་བོད་སྐད་རིགས་དང་དེ་ཚོའི་ཆེད་དུ་ནི་ཁོ་རང་གི་ད་ཚེ་སྲོག་དེ་མེད་པ་ཆགས་པ། བྱས་ཙང་ང་ཚོའི་དེ་རྩ་ཆེན་པོ་ཞིག་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་དེ་འདྲ་ཕེབས་པའི་ནས་རྟག་པར་གསུང་གི་འདུག་ང་ཚོ་བོད་གཞོན་པ་དེ་ཚོ་སློབ་སྦྱོང་བྱེད་དགོས་རེད། བོད་ཡིག་སློབ་སྦྱོང་བྱེད་དགོས་རེད། བོད་སྐད་དེ་དངོས་གནས་ཁོ་རང་གཅེས་འཛིན་བྱེད་དགོས་རེད། རིག་གཞུང་དེ་རྩ་ཆེ་ཤོས་རེད་གསུང་གི་འདུག་ཡིན་ནའི་ལས་ང་ཚོ་ནི་ཨམ་ཅོག་དེ་ནས་ཉོས་དེ་ནས་མ་བཏང་མི་ཁ་ཤས་ཉན་གི་ཡོད་ན་ཧམ་པ་སུ་ཉན་གི་ཡོད་མ་རེད་བ། དུས་ཚོད་ཡོད་ན་ཚང་མ་ལོ་སྐད་འཕྲིན་ནང་བསྡད་བསྡད་ད་ནི་ཁ་རོ་ཁ་བཏང་བསྡད་ད་མི་ལ་ཁ་བཏང་བསྡད་ད་སོ་སོ་ལོ་དགེ་བའི་ལས་བྱེད་ཅིག་མ་བྱེད་བྱེད་འདུག་སེ་བསྡད་འདུག་བྱས་ཙང་ནི་ངའི་སེམས་གཏིང་ནས་རྣམ་པ་ཚོ་རེ་བ་མང་པོ་ཡོད། མི་སུ་ཡིན་ནའི་ད་ང་ཚོ་ལས་ཀ་བྱེད་དགོས་རེད། དངུལ་བསགས་དགོས་རེད། དཀའ་ལས་རྒྱག་དགོས་རེད། མི་ཚེ་ནང་ཡིན་ནའི་ལས་དེའི་ཞོར་ལས་དེ་ལས་རྩ་ཆེ་བ་དེ་ང་ཚོ་བོད་མི་རིགས་སྐད་རིགས་དེ་དངོས་གནས་ཁོ་རང་མི་རབས་གསར་པའི་ཨམ་ཅོག་ནང་བླུག་ཐུབ་ཡ་ད་སློབ་སྦྱོང་ཡོད་རྒྱུ། ཁྱེད་རང་སྤུ་གུ་ལ་ག་རེ་སྐད་རིགས་གཞན་པ་གི་སློབ་སྦྱོང་སྤྲད་དགོས་རེད། དེང་དུས་ཀྱི་སློབ་སྦྱོང་སྤྲད་དགོས་རེད། ཡིན་ནའི་ལས་དེ་ལས་རྩ་ཆེ་བ་བོད་ཡིག་དེ་དངོས་གནས་ཁོ་རང་གལ་ཆེན་པོ་ཞིག་རེད་བསམ། ད་ང་ཚོ་བོད་པ་དེ་ཚང་མ་ལ་འཐོར་བསྡད་དགོས་འདུག་སྐྱེས་མ་ཐོ་ཐོ་ཉིན་ནང་བཞིན་ས་ཆ་ག་བ་སར་འཐོར་བསྡད་དུས་ཙམ་པ་ད་ཏིས་ད་ཁག་ཡོད་མ་རེད། ཡིན་ནའི་ལས་ང་ཚོ་ཁག་ཡོད་མ་རེད་འདུག་བཞག་ཡོད་མ་རེད། ཨ་ནི་ང་ཚོ་དངོས་གནས་འགན་འཁྱེར་དགོས་རེད་བསམ་གྱི་འདུག་དམིགས་བསལ་ཕ་མ་དེ་ཚོ་ཕ་མ་ལས་དེ་སོ་སོའི་སྤུ་གུའི་དགེ་རྒན་དང་པོ་དེ་རེད་བ། བྱས་ཙང་ཨ་ནི་དགེ་རྒན་དང་པོ་དེ་སོང་ཙང་ཨ་ནི་སོ་སོའི་སྤུ་གུའི་ནང་ལ་བོད་སྐད་རིགས་དེ་དང་བོད་ཀྱི་རིག་གཞུང་དང་ནང་པ་སངས་རྒྱས་ཆོས་དེ་གང་མང་མང་བླུགས་ཡིན་ན་སྤུ་གུ་དེ་མི་ཁ་ལོ་རེད། མི་ཡག་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་བཟང་སྤྱོད་དང་ལྡན་པ་གཤིས་ཀ་འཇམ་པོ་ཁ་བ་ཅན་གྱི་ཞིང་སྡེ་བ་ག་རེ། ད་མི་ཡག་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་སོ་སོའི་འགན་འཁྱེར་རོགས་གནང་ཞེས་ཞུ་ཡ་ཡིན། འོ་འདུག་རེད་ས། དེ་རིང་ངས་འདུག་བཤད་ཉེ་རུ་འགྲོ་སོང་། གཞན་པ་ད་ཁྱེད་དམིགས་བསལ་གྱི་བཤད་མེད། ང་རང་དཀའ་ལས་ཞེ་པོ་ཅིག་ཁག་བསྡད་ཤག་འོ་འདུག་སེ་རེད། གྲོགས་པོ་གྲོགས་མོ་ཚོ། ད་སོ་སོའི་ནོར་བུ་རང་ལ་ཡོད་དུས་ཙམ་པ་ནོར་ཉར་མ་ཆོག་ན་ནོར་བུ་གཞན་ལ་ཤོར་དུས་ཙམ་པ་ཨ་ནི་ཚར་ཚར། ད་མི་རབས་ང་ཚོ་མི་རབས་གསར་པ་དེ་ཚོ་ད་ང་ཚོ་མཇུག་མ་མི་རབས་གསར་པའི་གསར་པ་ལས་རེད་བ། མི་རབས་གཉིས་གསུམ་ཙམ་རྗེས་ལ་བོད་སྐད་ལས་དེ་རྩ་མེད་འོར་འཐོར་ཚར་རེད། ཨ་ནི་ལུང་པ་སྐད་མེད་སུས་མཐོང་འདྲ་རེད། ལྟས་ངན་འོར་ཡོད་མ་རེད་ཟེར། བྱས་ཙང་སོ་སོ་ནོར་བུ་ཡོད་དུས་ཙམ་པ་ནོར་ཉམས་ཆོད་པ་གནང་རོགས་གནང་། ང་རང་སེམས་འཚབ་རེ་ཞིག་འདུག་འོ་འདུག་སེ་མ་བཤད་བཞག་ཡིན། བྱས་ཙང་ང་ལ་རྒྱབ་སྐྱོར་གནང་མཁན་གྱི་བོད་རིགས་སྤུན་ཟླ་ཚང་མ་ལ་ང་ཐུགས་རྗེ་གནང་ཞུ་ཡ་ཡིན། སེམས་གཏིང་ནས། ཨ་ནི་ང་ལ་ངའི་ངོ་དེབ་ནང་ལ་བརྙན་ཐུང་དང་ད་ག་ནམ་རྒྱུན་ཁ་ཤས་ཁ་ཤས་བླུག་རྒྱུ་དེ་ནང་ལ་ནི་གཟིགས་མཁན་དང་གཟིགས་མཁན་དང་གསན་མཁན་གྱི་གྲོགས་པོ་ཚང་མ་ལ་ཐུགས་རྗེ་གནང་། ངས་ག་རེ་ང་རང་ངོ་དེབ་ཀྱི་ད་ལྟ་ཁ་བྱང་ལོགས་སུ་ཞིག་བཟོས་ཡོད་པ། Tibet Forum བོད་འཛོམས་ལ་བྱེད་འོང་འདི་ནང་ལ་ཨ་ནི་གང་ཐུབ་ཐུབ་ཀྱི་རྣམ་པ་ཚོས་ཁ་ལོར་སོ་སོའི་ཕར་ཚུར་སྐད་བཤད་དང་བོད་ཡིག་ཐོག་ནས། གལ་སྲིད་ཁྱེད་རང་ཁ་པར་ནང་བོད་ཡིག་མེད་པ་ཡིན་ན་ཁྱད་མ་རག་བྱས་ཙང་བོད་སྐད་བོད་ཡིག་ཐོག་ནས་འདུག་སེ་མར་བྲིས་རོགས་གནང་། ངས་རེ་སྐུལ་ཆུང་ཆུང་བྱེད་ཡིན། བྱས་ཙང་ཨོ་དེ་རིང་གཟའ་པ་སངས་རེད་བ། གཟའ་པ་སངས་གཙོ་བོ་ད་གཟའ་མཇུག་སྤྲོ་པོ་ཡོང་བའི་བཀྲ་ཤིས་སྨོན་འདུན་མང་པོ་ཡོད་དོ། རྣམ་པ་ཚོ་གཙོ་བོ་དེ་ཡིས་ད་གཟུགས་པོར་བརྟག་དཔྱད་བྱས། སྐུ་གཟུགས་བརྟག་དཔྱད་བྱས། ཞལ་ལག་ཡག་པོ་མཆོད་རེད་ཤག་ད་འདུག་ཞལ་ལག་ཡག་པོ་མཆོད་ལག་བྱས་མ་ཤེས་ང་རང་རྟག་པར་འདྲ་ར་བཏུང་བསྡད་དེ་འོ་ད། བྱས་ཙང་སོ་སོ་གཟུགས་པོ་འཕྲོད་བསྟེན་ལ་གཟུགས་པོ་ཡག་པོ་མེད་པ་ཡིན་ན་ནི་བྱ་བ་གང་ནས་སྒྲུབ་ཐུབ་ཀྱི་མ་རེད་བ། ང་ཚོ་མི་ཚེ་ནང་བྱས་ཙང་གཟུགས་པོ་ལ་བརྟག་དཔྱད་བྱས་ད་སེམས་པ་སྐྱིད་པོ་བསྡད་རེད་ཤག་ད་ང་ཚོ་མི་ཚེ་ནང་ལ་ད་གྲྭ་པ་དང་ཨ་ནེ་མིན་པའི་གཞུག་གུ་ད་ང་ཚོ་མི་སྐྱ་སོ་སོ་རྐང་པ་ཡར་ལངས། སོ་སོ་ཁ་ལག་སོ་སོ་འཚོལ། སོ་སོ་འཚོ་བ་སོ་སོ་སྐྱེལ་བྱེད་དུས་ཙམ་པས་ནི་དཀའ་ངལ་འདྲ་མ་འདྲ་འཕྲད་དགོས་རེད། ཡིན་ནའི་ལས་དཀའ་ངལ་གདོང་ལེན་བྱས་ད་སེམས་པ་ཁུ་སུ་དོག་པོ་མ་བསྡད་ད་སེམས་པ་ལྷོད་ལྷོད་བྱས་ནས་བསྡད་གལ་ཆེན་པོ་ཞིག་རེད་ཤག་བྱས་ཙང་སྙིང་ཉེ་བའི་བོད་རིགས་སྤུན་ཟླ་ཚང་མ་ལོ། བཀྲ་ཤིས་བདེ་ལེགས་ཞུ་དེ་ཅང་གོ། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། རྗེས་མ་གི་སྙིང་གཏམ་གྱི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། འདི་ང་ལས་ཀ་བྱེད་ས་རེད་དེ།